རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་གྱི་ཡིན། ཐེངས་འདིའི་ལས་རིམ་ལ་ཨ་རིའི་དྲིན་གཟོའི་དུས་ཆེན་གྱི་བྱུང་རབས་དང་། དུས་ཆེན་འདི་ཨ་རིའི་གཞུང་དང་སྲོལ་རྒྱུན་ཆེན་པོ་ཞིག་ལ་འགྱུར་སྟངས། ཨ་རིའི་ཡུལ་བདག་མི་རིགས་ཁག་དང་ཡོ་རོབ་ནས་འབྱོར་བའི་མི་རིགས་དཀར་པོ་གཞིས་ཆགས་པ་ཚོ་ཐོག་མའི་འབྲེལ་བ་ཇི་ལྟར་བྱུང་ཡོད་མེད་བཅས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། དེ་རིང་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁ་སང་གཟའ་ཕུར་བུ་གི་ཉིན་མོ་དེ་ཨ་རིའི་དྲིན་གཟོ་དུས་ཆེན་དེ་རེད། ད་ལོ་རྟག་པར་འདི་གཅིག་གཞུང་ཡིན་ན་རེད། མི་མང་ཡིན་ན་རེད། ཅིག་དུས་ཆེན་དང་ཨ་ནི་ཅིག་སྲོལ་རྒྱུན་ཆེན་པོ་ཅིག་ཆགས་ཡོད་རེད། དང་པོ་དེ་ལ་ཅིག་ད་ཨ་རི་གཅིག་པོ་ཡིན་ས་མ་རེད། བྱང་ཨ་རི་འདི་དྲིན་གཟོ་དུས་ཆེན་ཟེར་ཡ་འདི་ག་འདྲ་ག་འདྲ་བྱུང་ཡོད་རེད། རེད། ད་དུས་ཆེན་དེ་མ་བཏང་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་དུས་ཆེན་མང་པོ་ཞིག་བཏང་ཡོད་རེད། དེ་ཡིན་ན་ཁོ་དམིགས་བསལ་ཞེ་པོ་ཅིག་འདུག་ཨ། དང་པོ་དེ་ཁོ་ག་ཚོད་རེད། ཅིག་ཆོས་ལུགས་དང་འབྲེལ་བ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ད་དངོས་གནས་རྩ་ར་བྱུང་བ་མི་འདུག་ད་ལྟ་ང་ཚོ་ག་ལེ་ག་ལེ་ཞུ་ཆོག་རེད། ཆོས་ལུགས་དང་འབྲེལ་བ་དེ་བྱུང་ཤག་དེ་ལས་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན། ཨ་ནི་ཁོ་ད་ལོ་རྒྱུས་སྒང་ལ་ཡ་ཁོའི་བྱུང་རིམ་དེ་བལྟས་པ་ཡིན་ན། ཁོ་ཨ་མི་རི་ཀའི་ལོ་རྒྱུས་ཀྱི་ད་ཁོ་འཕེལ་རྒྱས་ཞེ་པོ་བྱུང་ཡོད་རེད་པ། འདིའི་བྱུང་རིམ་དེ་ཚང་མ་དང་ཏིས་ཏིས་འབྲེལ་བ་རེ་བྱས་བྱས། ག་དུས་ཡིན་ནའི་ཁོ་ལ་ཡ་གོ་བ་ལེན་སྟངས་དེ་ཚོ་ལ་ཡ་ཅིག་གསར་བཟོ་བྱེད་ཡ་དང་། ད་ལྟའི་ཨ་ནི་ཨ་མི་རི་ཀའི་སྤྱི་ཚོགས་ཀྱི་གནས་སྟངས་དང་ག་ཚོད་རེ་ཅིག་མཚུངས་པོ་དང་དེ་འདྲ་བྱས། འདི་ག་འདི་ཨ་མི་རི་ཀའི་མི་མང་ཚོས་དངོས་གནས་སྤྱིར་བཏང་བྱས་པ་ཡིན་ན། ད་དུས་ཆེན་སྟོབས་ན་འདི་ག་ཡོད་རེད། དེ་འདྲ་ཚང་མ་ལོག་གི་བཏང་ཡ་དང་། ཚང་མ་ལོག་གི་ཞེ་པོ་ཅིག་གཟབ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 ་བྱེད་ཡ་དང་། ཚང་མ་ལོག་གི་དོ་སྣང་ཆེན་པོ་ཞེ་པོ་བྱེད་ཡ་གི་དམིགས་བསལ་གྱི་དུས་ཆེན་ཅིག་རེད། ཁོ་དུས་ཆེན་ཁོ་ར་ད་ད་ལྟ་ཅིག་ཕར་འགྲེལ་བཤད་རེ་རྒྱབ་བྱས་དུས་ཆེན་ལོ་རྒྱུས་ག་འདྲ་བྱུང་བ་རེད་ཟེར་ཆོག་རེད་པ། ད་དངོས་ཡོད་ཀྱི་གནས་ཚུལ་ད་ལྟ་ཁྱད་པར་ཏོག་ཙམ་ཡོད་རེད། དེ་ལས་ཡིན་ན་ལས་ཟེར་ཡ་རེ་བྱས་པ་ཡིན་ན་ད་འདི་ཟེར་དགོས་རེད། དང་པོ་དང་པོ་ཡིན་ན་ད་དེ་བྱང་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་ས་ཆ་དེ་ཚོ་ལ་ཡ་ཡིན་ན་མང་ཆེ་ཡུ་རོབ་ནས་ད་མི་རིགས་དཀར་པོ་དེ་ཚོ་ཡོང་བྱས་ཡིན་ན་ད་ལྟའི་ད་ཨ་མི་རི་ཀ་ས་ཆ་འགོ་བཙུགས་ཡ་དེ་འདྲ་བཙུགས་པ་རེད། བྱས་ཙང་1621་ལོ་ལ་ཡ་ཡིན་ན་དབྱིན་ཇིའི་ལུང་པ་ནས་ཁོང་ཚོའི་ཨ་ནི་ཡེ་ཤུ་ཆོས་ལུགས་ཞེ་པོ་ཅིག་ག་ཚོད་རེད། ཅིག་གི་མཁྲེགས་པོ་ཞེ་པོ་ཅིག་དང་གཙང་མ་ཞེ་པོ་ཅིག་ཉར་དགོས་མཁན་ཁོང་ཚོའི་འདི་ཆོས་གྲུབ་མཐའ་ཅིག་ཡོད་རེད། དེ་འདྲའི་གི་མི་ཁག་ཅིག་མེ་ཕ་ལ་ཝར་ཟེར་དེ་གྲུ་གཟིངས་ཅིག་ནང་ཡོང་བྱས། ད་དེ་ཨ་མི་རི་ཀ་ལོ་རྒྱུས་ཐོག་ལ་མེ་ཕ་ལ་ཝར་ཟེར་ནང་ཡོང་མཁན་དེ་ཞེ་དྲག་གི་གལ་ཆེན་པོ་ཅིག་རེད། དང་པོ་དང་པོ་དེ་ཨ་ཡིན་དེ་ལ་ཡིན་ནའི་ད་དང་པོ་དང་པོ་ཏོག་པ་ཡ་མི་དཀར་པོ་དེ་འབྱོར་མཁན་གྲས་རེད། བྱས་བྱས་ཁོང་ཚོ་ཕ་གིའི་མེ་ས་ཆུ་སི་ད་ལྟའི་ཨ་ནི་མངའ་སྡེ་ཡོད་ས་ཅིག་ཡོད་རེད་པ། ད་དེ་སྐབས་དེ་མེ་ས་ཆུ་སི་དེ་ཡོད་མ་རེད་ལས། ཕ་གིའི་ས་ཆ་ཅིག་ལ་འབྱོར་འབྱོར་བྱས། ཨ་ནི་ད་སྤྱིར་བཏང་བྱས་ན་ཨ་མི་རི་ཀའི་བྱང་ཤར་ངོས་ཕྱོགས་དེ་ཡིན་ན་དགུན་ཁ་ཞེ་དྲག་གྲང་མོ་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་དང་པོ་དེ་འབྱོར་ཚར་ཅིག་ལ་དགུན་ཁ་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ས་རེད། གྲང་མོ་བྱས་བྱས་རྦད་དེ་མི་རྒྱགས་ཤིག་དེ་ཡ་དང་། ཁོང་ཚོ་ལྷག་པར་དུ་ཡུ་རོབ་ནས་འཁྱེར་ཡོང་པའི་ད་ཚལ་དང་འབྲུ་རིགས་ཀྱི་སོན་དེ་ད་དེ་དུས་གྲུ་གཟིངས་ནང་ཟླ་བ་མང་པོ་ཡོང་དགོས་དུས་འདི་འདྲ་མི་ཞིག་གིས་སྐྱེལ་ཐུབ་མ་རེད། འདི་གས་དེ་དེ་ཡ་གཅིག་གི་ས་བབ་དང་དེ་གི་གནམ་གཤིས་ཀྱི་མ་འཕྲོད་བྱས་བྱས་མ་སྐྱེས་པ་བྱས། བྱས་བྱས་ག་ད་མཐའ་མ་དེ་མི་མང་ཆེ་ཤི་བྱས་མི་50་ང་གྲངས་མི་ཞིག་ལྷག་ཡོད་མེད་པ་འདྲ། ལྷག་ཅིག་ད་འདི་དེ་བཤད་ཡག་གི་སྲོལ་དེ་ན་བྱས་པ་ཡིན་ན་ད་ཁོང་ཚོར་དཀའ་ངལ་འཕྲད་པའི་ག་འདྲ་ཡིན་ན། ད་ཨ་མི་རི་ཀའི་གླིང་ཆེན་ནང་ལོགས་ལ་ཡ་མི་འདི་ཡུ་རོབ་ཀྱི་མི་དེ་ག་དེ་གསར་པ་ཞིག་ནས་སླེབས་མི་ཤེས། ཁོ་ས་ཁོ་རང་ལ་ཡ་སྔ་མོ་ནས་མི་ད་ཅིག་གདོད་མའི་མི་རིགས་ཟེར་ནས་མི་འདུག་ཁོང་ཚོ་ཡུལ་བདག་གི་མི་རིགས་དེ་ཚོ་མང་པོ་ཅིག་ཡོད་རེད་པ། བྱས་བྱས་ཡིན་ན་ཁོང་ཚོའི་ཡི་གེའི་ས་ཆ་དེ་ལ་ཡ། ད་ལྟ་ང་ཚོ་རྒྱུན་དུ་ཁོ་ནས་ཨིན་ཌི་ཡན་ལབ་ཀྱི་འདུག་ད་མིང་སྣ་མིན་སྣ་ཚོགས་ལབ་ཀྱི་ཡོད་རེད། ཁོང་ཚོའི་མི་འདི་ཁག་ཅིག་ཡོད་རེད། འདི་ཁྲིད་དེ་ཡོང་རྒྱུ། འདི་འདྲའི་ནང་ལོགས་མི་གཅིག་ཁོང་ཚོ་མི་འདི་དཀར་པོ་ད་དབྱིན་ཇི་ནས་ཡོང་རྒྱུ་འདི་ཚོ་ད་ཡོང་བྱས། ཁོང་ཚོ་ལ་ཡ་མ་རྨོས་ལོ་ཏོག་དང་ཨ་ནི་ཁོང་ཚོ་ད་དེ་ཕམ་ཀིན་ཟེར་མཁན་ཅིག་ཁོང་ཚོ་ད་དེ་རིལ་རིལ་དག་སེ་སྐྱེ་གི་འདུག་ད་ང་ཚོ་བོད་སྐད་ནང་ག་རེ་ལབ་དགོས་ན། སེར་པོ་ར་ཅིག་ཨོ། འདི་འདྲའི་གི་ཨ་ནི་བཏབ་ཡག་གི་སོན་སྤྲད་པ་མ་ཟད་ཡིན་ན་ཁོ་བཏབ་སྟངས་དེ་ཚོ་བསླབ་བྱས་བྱས། ཁོང་ཚོས་འདི་བཏབ་བྱས་ད་དེའི་ལོ་དེ་ལ་ཡ། 2021་ལོ་དེ་ཡ་ལོ་ལེགས་ཡག་པོ་ཞེ་པོ་བྱུང་། སྟོན་ཁ་དུ་བ་སླེབས་ཚུལ་པ་ད་ལོ་ལེགས་བྱུང་ཙང་ཁོང་ཚོས་ཕ་གིར་ཡ་སྟོན་མོ་རྒྱས་པོ་ཞེ་པོ་བཏང་བྱས། ཨ་ནི་དེ་དང་པོ་དེ་ཁོང་ཚོ་རོགས་པ་བྱེད་མཁན་གྱི་ད་ས་ཆ་ད་ག་སྔ་མ་ནས་ཡོད་མཁན་གྱི་ཝ་པ་ན་ཟེར་མཁན་ཅིག་ཁོང་ཚོའི་གི་སྡེ་པ་ཅིག་ཡོད་རེད། འདི་གས་དེའི་ནང་གི་སྐུ་མགྲོན་རྦད་དེ་60་རེ་གྲངས་ཅིག་ཁ་ཤས་ཙམ་90་གོ་གྲངས་སོགས་ད་སྐད་པ་སྐད་མི་འདུག་སྐད་བཏང་བྱས་ཡིན་ན་ཁོང་ཚོ་ལ་ཡ་ཨ་ནི་ཐོག་ཁྲི་བཏང་བྱས་ད་ག་ད་ཁ་ལག་དེ་ག་མཉམ་དུ་ཟས་དེ་ཞིབ་བྱས་པ་རེད་ཟེར་བྱས་བྱས་ད་འདི་ཨ་ནི་ད་ད་ལྟའི་དུས་ཆེན་འདིའི་ཐོག་མའི་དང་པོའི་བྱུང་ཚུལ་འདི་འདི་ཡིན་ཟེར་བྱས་བཤད་ཡར་བྱས་ནས་འདུག་སེ་བྱས་བཤད་ཀྱི་ཡོད་རེད། ད་ཡིན་ན་ལས་དུས་ཆེན་འདི་ད་རྗེས་རྗེས་ལ་ཡ་ལོ་གཅིག་གི་ཧ་ལམ་གཅིག་200་ཕྱིན་པའི་རྗེས་ལ་ཡ་གཞི་ནས་བཟོ་འགྱོར་བྱས། ཡིན་ནའི་ཁོའི་སྒྲུང་གི་རྩར་འབྱོར་བ་དེ་མར་སྔོག་བྱས། ས་བོན་དེ། འདི་སྔོག་དུས་ཙམ་པ་ད་ག་ད་གནས་ཚུལ་དེ་ཡིན་ན་དངོས་གནས་བྱུང་ཤག་བྱུང་མ་ཟད་ཡིན་ན་འདིའི་སྐོར་ལ་ཡ་ཡིན་ན་སྐབས་དེ་ཁོང་ཚོ་འདི་ན་ཡོང་རྒྱུ་མི་གཅིག་གིས་ཟིན་ཐོ་བཀོད་བྱས་ཡིན་ན་གུ་རོ་གསལ་པོ་ཡོད་པ་འདྲ། ད་འདི་ངས་བཤད་དེ་གི་སྤྱིར་བཏང་བྱས་ན་གནས་ཚུལ་འདི་འདྲ་བྱུང་ཤག་ཡིན་ན་ལས་འདི་ལ་ཡ་ཕ་རྗེས་ལ་ཡ་ད་ག་ད་འདི་ལོ་རྒྱུས་འདི་བེད་སྤྱོད་བཏང་བྱས་ ད་ལྟའི་འདི་བཟོས་བྱས་ཏེ་ད་ལྟའི་དུས་ཆེན་འབྱོར་བ་དུས་ཆེན་འདི་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ནང་འཁྲུག་དམག་ད་1860་རེ་གྲངས་དག་པ་ལ་ཡ་དམག་འཁྲུག་ཆེན་པོ་བྱུང་བྱས་ཡིན་ན་ལྷོ་ཕྱོགས་དང་བྱང་ཕྱོགས་དེ་ཚོ་འགྲིག་ལ་མ་འགྲིག་བྱས་ཏེ་འདི་བྱུང་བའི་སྐབས་དེ་ཡིན་ན་སྲིད་འཛིན་ལིན་ཀན་ཟེར་མཁན་འབྱོར་བ་ལིན་ཀན་ཡིན་ན་ཁོ་རང་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་དེ་སྔོན་ནས་ས་ཆ་ཁ་ཤས་ལ་ཡ་བཏང་ཡག་གི་དུས་ཆེན་འདི་སྲུང་བརྩི་བྱེད་ཡག་གི་གོམས་གཤིས་ཞེ་དྲག་ཡོད་པ་འདྲ། ཡིན་ནའི་ལས་སྲིད་འཛིན་ལིན་ཀན་གྱིས་དངོས་སུ་རང་དཔེ་གསལ་བསྒྲགས་རང་གནང་བྱས་ཡིན་ན་ད་དེ་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་དུས་ཆེན་ཅིག་ཡིན། དུས་ཆེན་ཅིག་ཡིན་ཟེར་བྱས་ད་དེའི་སྐབས་དེ་དམིགས་ཡུལ་བྱས་པ་ཡིན་ན། ཨ་མི་རི་ཀ་འདི་ཚོ་ཁ་འཐོར་བྱས་ད་ཅིག་མངའ་སྡེ་མ་འདྲ་དང་བྱང་ཕྱོགས་དང་ལྷོ་ཕྱོགས་བར་དུ་ལ་ཡ་དམག་འཁྲུག་དང་དེ་འདྲས་ཀྱི་ད་བསམ་བློ་ལྟ་བ་དང་སོ་སོའི་ངོ་བོ་སྐོར་དཔེ་ལོ་ཞེ་པོ་ཅིག་འཛིང་གི་ཡོད་རེད་པ། དེ་འདྲས་འཛིང་དུས་ཙམ་པ་ཐུན་མོང་གི་ཚང་མ་ལོག་གི་ད་དེ་འདྲས་བྱེད་ཡག་གི་ག་ཚོད་རེད། རིག་གཞུང་གི་སྲ་བརྟན་བཟོ་རེད་ས་བོན་བཟོ་འདྲ་དགོས་ཀྱི་འདུག་བསམ་བྱས་དེ་འདྲས་ཅིག་དམིགས་ཡུལ་བཅངས་བྱས་ཡིན་ན་བཟོ་མགྱོགས་ཅིག་རེད་ཤག་ད་དུས་ཚོད་ག་རེ་སྟོན་ཁ་འཁེལ་ཡག་དེ་ད་ལྟའི་དུས་ཚོད་དེ་འཁེལ་ཡག་དེ་དཔེར་ན་ཆ་བཞག་ད་ག་ཟེར་ཡིན་ན་ད་ཨ་མི་རི་ཀའི་གཞུང་རང་གི་གཏན་འཁེལ་བྱས་ཟླ་བ་11པའི་ཨ་ནི་གཟའ་ཕུར་བུ་མཐའ་མ་དེ་ཡིན་པ་རེད། དེ་ཉིན་ག་དེ་འཁེལ་དགོས་ཀྱི་རེད། ད་བྱས་བྱས་འཁེལ་ཡག་དེ་ཡིན་ན་ད་སྟོན་ཐོག་གང་ལྟར་ལོ་ལེགས་བྱུང་བ་དང་འབྲེལ་བ་གཏོང་ང་ངས་དེ་བསམ་གྱི་འདུག་ག་དུས་ཡིན་ན་ང་རང་ཚོ་བོད་པ་བསམ་སྟངས་ཡིན་ན་ངས་ད་ཨ་མདོ་དོག་ག་འདི་ཡིན་ན་མི་ཤེས། ང་ཚོ་ལྷ་སའི་གཡས་གཡོན་དོག་ཡིན་ན་དབུས་དོག་ཡིན་ན་འོང་སྐོར་ས་ཞིག་བཏང་གི་རེད། སྟོན་ཐོག་དང་དེ་ག་གང་ག་དུས་ཨ་ནི་སེམས་ཅན་ཟོར་དུ་གང་ལྟར་ད་བསད་ཡག་དང་བཤེར་བཏང་ཡག་དང་གི་བཏང་ཚར་དུས་སྟོན་ཁའི་དུས་དེ་ད་དངོས་གནས་ཅིག་གི་སྐྱིད་པོ་ཅིག་བསྡད་ཡག་ལས་ཀ་ག་ཚོད་རེད་ཅིག་གི་ལས་གང་ག་ཚར་བྱས་ཅིག་ཡོད་རེད་པ། ད་ལོ་ལེགས་དུས་ཨ་འདིའི་འདྲ་པོ་ཅིག་རེད་ཤག་ཡང་དུས་ཚོད་ད་ཅིག་ ད་དེ་ནས་ད་དུས་ཆེན་དངོས་གནས་དེ་ད་ཐོག་མ་བྱུང་ན་ཡང་འདྲ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ནས་བྱུང་ན་འདྲ་ཡིན་ན་ད་དེ་ཁྱད་པར་མི་འདུག་ཡིན་ན་ད་ཨ་རི་གི་དྲན་གསོ་དུས་ཆེན་གྱི་ཉིན་མོ་འདི་ད་ཟས་རིགས་དེ་ཡང་ཁོ་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་འདུག་བ། དེ་ཟས་རིགས་དེ་གཙོ་བོ་དེ་ག་རེ་ག་རེ་དྲན་གསོ་དུས་ཆེན་དེ་ཚང་དགོས་ཀྱི་ཡོད་རེད། དེ་ཚང་དགོས་ཡ་དེ་ཚོ་ག་རེ་ཡིན་ན། རེད། ད་དང་པོ་དེ་ཨ་ལོས་ཁོ་རང་དུས་ཆེན་ཁོའི་གལ་ཆེ་ཤོས་དེ་དེ་ཁ་ལག་ཟ་ཡ་དེ་རེད། ད་ག་འདྲ་དགོང་དག་གི་ཁ་ལག་བཟོ་ར། ངས་ད་གིན་ཞུས་པ་ནང་བཞིན་བྱས་དུས་ཆེན་ཁོ་རང་དང་པོ་དེ་བྱུང་ཡག་དེ་ཡིན་ན་གསོལ་སྟོན་བསྐྱངས་བྱས་སྟོན་མོ་བྱས་བྱས་ཡིན་ན་འདི་ཡ་ཨིན་དི་ཡན་གྱི་ད་ག་འདྲ་གདོད་མའི་མི་རིགས་དེ་ག་སྐད་བཏང་བར་སོང་བ་ར། དེ་འདྲ་སོང་ཙང་ཁོ་ཁ་ལག་དེ་ཁ་ལག་དེ་ནང་ལ་ཡ་ད་ད་རེས་ཁ་སང་ད་ཅིག་ཡིན་གཅིག་མིན་གཅིག་དགོས་ཡག་རེད་ཅིག་ཁ་ཤས་ཤིག་འདུག་དང་པོ་དེ་ཡིན་ན་ཊར་ཀི་ཟེར་མཁན་བྱ་ཆེན་པོ་དེ། ཨ་ནི་བྱ་དེ་ཁོའི་དེ་སྐབས་དེ་ཡིན་ན་དེ་ཡིན་ཟེར། ད་ཁོ་རང་ཨ་མི་རི་ཀ་རང་གི་ནུབ་ཨ་མི་རི་ཀའི་ནང་ལོགས་ཀྱི་དམིགས་བསལ་གྱི་བྱ་ཅིག་ཡིན་ས་རེད། བྱ་བྱས་དེ་དུས་ཚོད་ད་མི་དཀར་པོ་ཚོ་དང་པོ་ཐོག་ཨ་མི་རི་ཀ་ལ་ཡོང་དུས་ཚོད་ད་ཞེ་པོ་ཅིག་འབད་པ་བྱས་བྱས་བསད་ག་འགྲོ་ན་ལས་སླ་པོ་ཞེ་པོ་ཅིག་ཡོད་ས་རེད། བྱས་བྱས་ཡིན་ན་རི་དྭགས་རྒྱག་ག་ཕྱིན་བྱ་དེ་བསད་བྱས་ད་དེའི་སྐབས་དེ་ཟ་ཡ་ཡོད་ན་མེད་ན་ཅིག་ཡིན་ས་རེད་པ། དེ་མ་གཏོགས་ཡིན་ན་དེ་ངས་ཞུ་ཡག་གི་1621ལོའི་སྟོན་མོ་དེའི་སྒང་ལ་ཡ་ཨ་ནི་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ཁ་ཤས་ཀྱིས་ཡང་སྒྲུང་གཞན་པ་ཞིག་བསྡད་ཡ་དེ་ཞིག་འདུག་ག་ཚོད་རེད། ཟེར་ཡ་བྱས་པ་ཡིན་ན་ཨ་ནི་འདིའི་སྐབས་དེ་ཡིན་ན་ཅིག་གི་ད་ཨ་མི་རི་ཀའི་གདོད་མའི་མི་རིགས་དེ་ག་དེ་ཁོང་ཚོས་ཞལ་ལག་ལ་གདན་འདྲེན་ཞུས་ཡོད་མ་རེད། ཁོང་ཚོ་དེ་སླེབས་ཡ་དེ་ག་རེ་ཟེར་ན་ད་ཁོང་ཚོ་མི་དཀར་པོ་དེ་ག་དེ་ཨིན་ཇི་དེ་ག་དེ་ཁོང་ཚོ་སྟོན་མོ་བཏང་ཡ་ཆེད་དུ་ཡིན་ན་ཨ་ནི་ཤིང་ནགས་དཀྱིལ་ལ་ཡ་བྱ་དེ་བསད་ག་ཕྱིན་པ་རེད། བྱ་བསད་ག་འགྲོ་དུས་ད་མེ་མདའ་བརྒྱབ་འདི་བྱས་ཙང་ཨ་ནི་དེའི་གཡས་གཡོན་ལ་ཡོད་པའི་ཝ་པ་ན་ཟེར་མཁན་དེ་ཨ་ནི་ཨིན་དི་ཡན་གྱི་སྡེ་པ་དེ། ཁོ་ཚོ་ག་རེ་བྱེད་ཀྱི་འདུག་བསམ་བྱས་མི་དཀར་པོ་དེ་ཚོས་ང་ཚོ་གཅིག་དམག་རྒྱབ་འགྲོ་མེད་བསམ། ཁོ་ཚོ་ལྟ་ག་ཡོང་བ་རེད། ད་དོགས་ཟོན་སུབ་ཏག་བྱས་བྱས་དོགས་པ་བྱས་བྱས་ལྟ་ག་ཡོང་དུས་ཕ་གིར་ཁ་ལག་ཟས་བསྡད་ཡོད་ཙང་ཁོ་ཚོ་མཉམ་དུ་ཁ་ལག་ཟས་བྱས་བསྡད་པ་རེད་ཟེར་བྱས་བཤད་སྐོར་གང་ལྟར་ཡིན་གཅིག་མིན་གཅིག་བྱ་དེ་ཁོ་ཚོས་ད་ད་བ་ལས་དར་རྒྱས་སུ་ད་ཡོད་མེད་ན་འདི་འདྲས་བྱེད་དུས་ཙམ་པ་ད། ནམ་རྒྱུན་ཡིན་ན་བྱ་དེ་དེ་དྲང་པོ་བཤད་ན་ཞིམ་པོ་ཞེ་དྲག་ཡོད་མ་རེད། ཞིམ་པོ་ཞེ་དྲག་མེད་བྱས། ཞིམ་པོ་མི་འདུག་ཨ་མི་རི་ཀའི་ནང་ལོགས་ལ་ཡ་རྒྱུན་དུ་ད་མི་ཟ་མཁན་ཅིག་ཡོད་མ་རེད་ཟེར་འདི་ཡོང་མ་རེད། དེ་ལས་ཡིན་ན་ཟ་མཁན་ཞེ་དྲག་ཉུང་ཉུང་ཡིན་ས་རེད། ད་བྱ་དེ་དོ་བ་གསོད་བྱས་པ་ད་ས་ཡ་མང་པོ་ཡོད་ཀྱི་རེད་པ། ད་དེའི་ཉིན་ཁ་དེ་ཁ་སང་ཉིན་ད་ད་རིང་བདུན་ཕྲག་དེ་ལ་ཡ་བྱ་དེ་དེ་ག་དེ་གང་ག་ལོ་གཅིག་ལ་ཡ་བསགས་བཞག་པ་དེ་གང་ག་བིན་བྱས་ཡིན་ན་བཙོང་ཡག་གི་དུས་ཚོད་བྱས་བྱས་ད་དེ་ཧ་ལམ་གཅིག་མི་ཚང་ད་དེ་རིང་ཁ་སང་མི་ཤ་མ་ཟ་མཁན་དེ། ག་འདྲ་ཅིག་ན་མི་ཤེས། ཤ་ཟ་མཁན་གྱི་མི་ཚང་ནང་ལོགས་ལ་ཡ་རུག་རུག་བྱས་པ་ཡིན་ན་འདི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ག་ཚོད་རེད། ཨ་མི་རི་ཀའི་ནང་ད་རིང་གི་དུས་ཚོད་དེ་ཡིན་ན་ཞེ་པོ་ཅིག་བྱས་ཁྱིམ་ཚང་གི་ད་བེད་ནམ་རྒྱུན་ཁྱོན་ནས་འཆམ་པོ་མེད་མཁན་དེ་ཡིན་ན་ལས་ཧ་ལམ་རུག་རུག་བྱས་བྱས་ཐག་རིང་པོ་ཞེ་པོ་དེ་ཡིན་ན་ལས་ཨུ་ཚུགས་ཞེ་པོ་བརྒྱབ་བྱས་ཕྱིན་བྱས་ཡིན་ན་ད་མི་ཚང་མཉམ་རུབ་བྱས་བྱས་ཁ་ལག་ཟ་ཡ་དེ་ཡིན་ན་ད་ཁོང་ཚོའི་སྲོལ་རྒྱུན་ཞེ་པོ་ཆགས་བསྡད་འདུག་འདི་ག་འདི་གཞན་པ་ཅིག་ག་རེ་ཟེར་ན་ཨ་ཤོམ་ཡོད་རེད། ཨ་ཤོམ་དེ་ཡིན་དགོས་ག་རེ་ཟེར་ན་ཨ་ཤོམ་ཟེར་མཁན་དེ་ཡང་ཁོའི་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་ད་མ་རྨོས་ལོ་ཏོག་དེ་ཡིན་ན་དངོས་གནས་ཅིག་ཨ་མི་རི་ཀའི་སྔ་མོ་ནས་དེ་ཡོད་མགྱོགས་ཀྱི་སྟོན་ཐོག་ཅིག་ཡིན་ཟེར་བ་འབྲུ་རིགས་བྱས་དེ་ཡིན་མ་ཟད་ངས་དེ་རིང་ཞུས་པ་ནང་བཞིན་བྱས་ཡིན་ན་ཁོང་ཚོ་དང་པོ་དང་པོ་དུ་མི་དཀར་པོ་དེ་ཚོ་ཡོང་བྱས་ལྟོགས་ཤི་ཐེབས་འགྲོ་བྱས་ཟ་ཡ་མེད་བྱས་ཁོང་ཚོས་ཡུ་རོབ་ནས་ཁྱེར་ཡོང་པའི་སོན་དེ་ཚོ་ག་ད་ཡག་པོ་བྱས་མ་སྐྱེས་པའི་སྐབས་དེ་ཡིན་ན་དེ་ས་གནས་ད་གའི་ད་གདོད་མའི་མི་རིགས་དེ་ཚོས་ཡིན་ན་ཨ་ཤོམ་བཏབ་ཡག་བསླབས་རེད། བྱས་ཙང་ཨ་ཤོམ་དེ་ཡིན་ན་གལ་ཆེན་པོ་ཞིག་ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་གལ་ཆེན་པོ་ཞིག་རང་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་ཅིག་གི་ ཕམ་ཀིན་ཟེར་མཁན་དེ་ཁོང་ཚོས་དེ་གཅིག་གི་མགོ་སྐོར་ཞིག་བཟོས་བྱས་གཅིག་ད་ང་ཚོ་དེ་བོད་སྐད་ནང་བཤད་ཤེས་མི་འདུག་འདི་ད་ཁྲེན་བེ་རི་ཟེར་དེ་ཁོང་ཚོ་ཤིང་ཏོག་ཅོག་རེད། དེ་ཚོ་ད་རིང་དེ་ན་ད་ལྟའི་ག་ཚོད་རེད། ད་མཉམ་དུ་ཟས་པའི་སྐབས་ལ་ཡིན་གཅིག་མིན་གཅིག་དགོས་ཡག་ཅིག་རེད། དེ་ལས་ཡིན་ནའི་མི་ཚོ་ཟིན་པ་ཕལ་ཆེར་ཕམ་ཀིན་གྱི་ད་ཕའི་ཟིན་པ་ཁོང་ཚོས་མི་ག་རེ་གཅིག་གི་ཐབ་ག་འདྲ་བཟོ་རེད། ད་ཁོང་ཚོ་ཨོ་ཝན་ཟེར་སོང་ང་། དེའི་ནང་བླུགས་བྱས་བཟོ་དགོས་ཀྱི་རེད་པ། ཁོང་ཚོ་ཟིན་འདིའི་སྐབས་དེ་དུས་ཨོ་ཝན་ད་ཁྱོན་ནས་ཡོད་མ་རེད། ཨོ་ཝན་ཟིན་པ་ད་ཕལ་ཆེར་ལོ་100་རྗེས་ལ་ཡ་མི་ཤེས་བྱུང་ཡོད་མ་རེད། དེ་ཚོ་ཚོ་གཞུག་གུ་མི་གང་ལྟར་ད་མ་ཚང་སྲོལ་རྒྱུན་ས་འཁོར་ད་ག་རེད་པ། ལོ་རྒྱུས་ཐོག་ལ་ཡ་ག་ལེ་ག་ལེ་བཟོ་གི་བཟོ་གི་རློན་པས་རྒྱག་གི་རྒྱག་གི་རྒྱག་གི་བྱས་བྱས་ཨ་ནི་ག་ཙམ་ཅིག་སྔ་མོ་ནས་ཡོད་རེད་ཟེར་ཡ་འདི་རེད་པ། བྱས་བྱས་ད་གང་ལྟར་ལྟོ་ཆས་ཀྱི་རིགས་རེད་ཟེར་དེ་གས་དེ་མཚོན་དོན་ལས་མ་བྱུང་ནས། གང་ལྟར་དང་པོ་དང་པོ་དེ་མི་དཀར་པོ་དེ་གས་དེ་ཡོང་དུས་ཙམ་པ་ཡིན་ན་ད་ཅིག་ད་ག་ཡོད་པའི་ཡུལ་བདག་ཐོག་མའི་མི་རིགས་དེ་གས་དེ་ཡིན་ན་རོགས་པ་བྱས་པ་དང་དེ་ཚོ་ཡིན་ན་བཀའ་དྲིན་ད་རྗེས་དྲན་དང་དེ་འདྲས་ཅིག་གི་ནི་མཚོན་རྟགས་བྱས་ཚུལ་ཅན་ཁ་ལག་དེ་གས་ཟ་གི་རེད། ད་ང་ཚོ་བོད་ནས་ཡོད་དེ་མ་རྨོས་ལོ་ཏོག་དེ་ཟས་མྱོང་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱ་གར་ད་བལ་ཡུལ་ག་འདྲ་ཡིན་ན་ངས་ཤེས་ཀྱི་མེད་མ་གཏོགས་རྒྱ་གར་ཡོད་པའི་བོད་པའི་གཞིས་ཆགས་ཁག་མང་ཆེ་ད་སྔས་མ་ཞིང་ཁ་བཏབ་དུས་ད། སྟོན་ཐོག་མང་ཆེ་ཅིག་མ་རྨོས་ལོ་ཏོག་རེད་འདུག་བ། མ་རྨོས་ལོ་ཏོག་འདི་དངོས་གནས་ཐོག་མ་ཅིག་འཛམ་གླིང་གི་སྐྱེ་ས་འདི་ཨ་རི་ཡིན་ས་རེད་བ། ཨ་རི་གི་ད་རྒྱལ་ཁབ་ད་ང་ཚོ་ད་ལྟ་བཤད་ཐུབ་ཀྱི་མ་རེད། གང་ལྟར་ཨ་མེ་རི་ཁ་ཟེར་ཨ་གླིང་ཁག་གསུམ་ཡོད་བ་དེ་འདི་ཡིན་ས་རེད་བ། འདི་ནི་འཛམ་གླིང་དར་ཡིན་ས་རེད་བ། རེད། ད་དེ་ཡིན་འདི་ད་ཞོག་ཁོག་དེ་ཚོ། ཞོག་དེ་ཚོ་མང་པོ་ཅིག་འདི་སྐབས་དེ་འདི་ནས་དར་ཡོད་ས་རེད་བ། ད་དེ་རིང་ཁ་སང་ནི་མ་རྨོས་ལོ་ཏོག་དེ་དེ་རིང་ཁ་སང་ཡིན་ནའི། ཕལ་ཆེར་ཨ་མི་རི་ཀའི་མ་རྨོས་ལོ་ཏོག་འཛམ་བུ་གླིང་ནང་ལོགས་ལ་ཡ་བཏབ་ས་དང་སྐྱེ་ས་ཆེ་ཤོས་དེ་ཡིན་ས་རེད། ད་ཁོ་གཅིག་ནས་ཡིན་ན་ཐོན་འབབ་དང་དེ་ཚོ་ཞེ་དྲག་གི་ཆེན་པོ་དང་སྟབས་བདེ་པོ་དང་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་ར། གཉིས་པ་དེ་ཡིན་ད་དེ་རིང་ཁ་སང་ཡིན་ན་མ་རྨོས་ལོ་ཏོག་ད་མང་ཆེ་ཅིག་གི་མིས་ཟ་གི་ཡོད་མ་རེད། དེ་རིང་ཁ་སང་སེམས་ཅན་ལ་ཡ་སྟེར་ཡག་གི་ཨ་ནི་འབྲུ་རིགས་གལ་ཆེ་ཤོས་དེ་ཆགས་བྱས་ཨ་མི་རི་ཀ་དང་ད་ཁེ་ན་ཌ་དང་འདི་བརྒྱུད་ལ་ཞེ་པོ་ཅིག་བཏབ་བྱས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཕྱིན་བྱས་ཨ་ནི་དེ་མ་ཟད་ང་ཚོ་འདོད་པ་ལ་མོ་ཊའི་ནང་བླུག་ཡ་སྣུམ་ནང་ལོགས་ལ་ཡ་སྤྲད་ཡ་འདི་ཁ་ཤས་ཡོད་རེད། དེ་ཚོའི་མ་རྨོས་ལོ་ཏོག་བརྒྱུད་བྱས་ཨ་ནི་འདི་ག་འདི་ད་ཅིག་གནས་ཚུལ་ཡག་པོ་མ་རེད་ཟེར་གི་རེད། ད་ད་དེ་རིང་ཁ་སང་འཛམ་བུ་གླིང་སྐོར་ཁྱོན་ཡོངས་སྐོར་ལ་ཡ་མི་རྒྱགས་པ་ཆགས་ཡ་དང་དེ་ཚོ་ཞེ་པོ་ཅིག་མང་འགྲོ་འདུག་ང་ག་རེ་ཟེར་ན་མ་རྨོས་ལོ་ཏོག་ད་དེ་རིང་ཁ་སང་ཁོ་འདི་ནང་འདི་རྫས་འགྱུར་དང་འདི་སྤྲད་བྱས་ཡ་འདི་ནང་འཐེན་དུས་འདི་ནང་མངར་ཆ་འཐེན་ཡ་འདུག་ང་ད་མངར་ཆ་དེ་རིང་ཁ་སང་ལྟ་བ་མངར་མོ་བཏུང་ཡ་དེ་ཚོ་མང་ཆེ་ནང་ལོགས་ལ་ཡ་ཅི་ནི་གོང་ཆེན་པོ་སོང་ཙང་བླུག་ཡ་མང་པོ་ཞེ་པོ་ཅིག་མ་རྨོས་ལོ་ཏོག་ནས་བླུགས་ཅིག་ད་ག་ད་སྟོན་ཐོག་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་པ་རེད། དེ་རིང་ཁ་སང་འཛམ་བུ་གླིང་གི་མིའི་ཟ་རིགས་ནང་ལོགས་ལ་ཡ། ད་ཁྱེད་རང་གོང་དེ་ཨ་རིའི་སྲིད་འཛིན་16པ་ལིན་ཁོན་གྱི་སྐབས་བ་ཡིན་ནི་ནང་འཁྲུག་གི་སྐབས་དེ་ད་ཅིག་ད་རྒྱལ་ཡོངས་ཀྱི་གུང་སེང་ཅིག་ག་གཞུང་གི་གཏན་འབེབས་བྱས་ནི་རྒྱལ་ཡོངས་ཀྱི་དཔེ་དེ་ད་སྲུང་བརྩི་ཞུ་བའི་དུས་ཆེན་ཅིག་ག་གྱུར་ར་ཟེར་ད་ལྟ་ཁྱེད་རང་གསལ་པོ་བྱུང་སོང་། ཡིན་ན་ད་ད་ལྟ་གལ་སྲིད་དེ་རིང་ད་ང་ཚོ་མིག་གིས་མཐོང་བསྡད་ཅིག་དྲན་གསོ་དུས་ཆེན་མ་སླེབས་པའི་ཉི་མ་གཅིག་གཉིས་ཅིག་གི་སྔོན་སྲིད་འཛིན་གྱིས་ནི་ཕོ་བྲང་དཀར་པོ་དེ་ག་དུས་ཡིན་ན་ད་ཊར་ཀི་དེ་འདྲ་གཉིས་ཅིག་ཚེ་ཐར་བཏང་གི་འདུག་བ། ད་ས་ཡ་མང་པོ་ད་བསད་ཀྱི་ཡོད་རེད། ད་ཚེ་ཐར་ཅིག་འདི་སྲོལ་རྒྱུན་འདི་ཚོ་ཅིག་ག་དུས་ནས་དར་ར་ཡིན་ན་འདི་ག་རེ་བྱས་ནས་དར་ར་ཡིན་ན། ད་དང་པོ་དེ་ཨ་ལས་སྔོན་ལ་ཡ་གཅིག་གི་ལིན་ཁོན་གྱིས་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་དེ། དུས་ཆེན་དེ་ཡིན་ན་རྒྱལ་ཡོངས་ཀྱི་དུས་ཆེན་ཡིན་ཟེར་ལབ། ལབ་པའི་རྗེས་ལ་ཡིན་ན་ད་ཨ་མི་རི་ཀའི་དབུས་གཞུང་གིས་གཏན་འཁེལ་བྱས་པའི་རྒྱལ་ཡོངས་ཀྱི་དུས་ཆེན་ཟེར་མཁན་དེ་དེ་རིང་ཁ་སང་བརྒྱད་ཡིན་ན་དགུ་ཡིན་ན་ད་ཟླ་ཉིན་དུ་སྣོན་པ་ཞིག་བརྒྱབ་ཡོད། འདི་བྱེད་དུས་པ་དེ་རྒྱལ་ཡོངས་ཁོ་རང་ཡང་ངལ་གསོ་ཞིག་རྒྱག་དགོས་རེད་པ། ངལ་གསོ་དེ་ཡིན་ན་འདི་དུས་ཆེན་དེ་ལ་ཡང་རྒྱུན་རིང་པོ་བྱུང་མི་འདུག་དེ་ཡིན་ན་ལོ་ལྟར་རེ་སྲིད་འཛིན་གྱི་ཨ་ནི་སྲིད་འཛིན་སོ་སོ་རང་གིས་ད་ད་ལོ་ཡིན་ན་ཨ་ནི་རྦད་དེ་ཐེང་སི་གི་ཝིང་དང་དེ་ཅིག་གི་དུས་ཆེན་དེ་ཡིན་ན་རེད་པ། དྲན་གསོའི་དུས་ཆེན་དེ་ཡིན་ན་ད་ལོ་ངལ་གསོ་ཡིན་ཟེར་བྱས་སྲིད་འཛིན་གྱིས་ལབ་དགོས་ཀྱི་རེད་ཟེར། དེ་འདྲས་ལབ་བྱས་ཡིན་ན་མཐའ་མ་དེ་དེ་འདྲས་ལབ་གི་ལབ་གི་ལབ་གི་ཕྱིན་བྱས་ཡིན་ན་ཨ་ནི་དམག་ཆེན་གཉིས་པའི་གོང་ཙམ་དེ་ཡང་འདི་སྲིད་འཛིན་རོ་སི་ཝེལ་ཟེར་ཡོད་རེད་པ། འདི་ཡིན་ན་གཞི་ནས་1941ལོ་ལ་ཡ་ཨ་ནི་ད་རྒྱལ་ཡོངས་ཀྱི་རང་གི་གཏན་འཁེལ་སྐོར་བཟོས་བྱས་ཨ་ནི་ད་འདི་ནས་བཟུང་བྱས་ཡིན་ན་ད་ག་དུས་ཡིན་ནའི་ལས་གང་ལྟར་ལོ་ལྟར་རེ་ཅིག་ཚང་མ་ལོ་ངལ་གསོ་བརྒྱབ་བྱས་དེ་ག་རེ་གུང་སེང་བྱས་བྱས་དེ་བྱས་ཅིག་བཟོས་བཞག་ཡོད་རེད། ད་འདི་ཊར་ཀི་ཟེར་འདི་ཁོའི་སེམས་ཅན་དེ་ཚེ་ཐར་བཏང་ཡག་དང་ཚེ་ཐར་བཏང་ཡག་དེ་དང་པོ་ག་འདྲ་བྱུང་ཡོད་ན་ངས་ད་གསལ་པོ་ཞིབ་བཤད་མེད། དེ་ལས་ཡིན་ན་ལས་འདི་དེ་ཞིབ་ཅིག་སྲོལ་རྒྱུན་རྒྱུན་རིང་པོ་དེ་རེད་མི་འདུག་ཁྲུ་རུ་མན་གྱི་སྐབས་ནས་རེད་ཟེར་དེ་འདྲ་ཅིག་ཟེར་གྱི་འདི་རྗེས་རྗེས་ཀྱི་སྐད་ཆ་རེད་ཤག་ག་རེ་ཟེར་ན་མ་ཚང་གོང་ནས་ང་རང་ཚོ་ད་བོད་པའི་ནང་ཆོས་ད་དེ་འདྲ་བྱེད་དུས་མི་ཅིག་ཚེ་སྲོག་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་དང་ཨ་ནི་ཚེ་སྲོག་རྩ་ཆེན་པོ་ཡིན་མ་ཟད་ཡིན་ན་སྤྱིར་བཏང་ཡིན་ན་ད་སྲོག་ཆགས་ག་འདྲ་ཅིག་ཡིན་ནའི་ལས་ཨ་ནི་ཚེ་སྲོག་རྩ་ཆེན་པོ་ཟེར་དེ་བསམ་བློ་འབྱོར་བ། ད་ང་རང་ཚོ་བོད་པ་ད་ཅིག་ནང་ཆོས་བྱེད་མཁན་དེ་ཚོ་དངོས་གནས་བྱས་ན་ད་དེ་ཁོ་རྒྱུན་ལྡན་གྱི་ཤེས་བྱར་ཆགས་བསྡད་པ་རེད་ལས། ད་མི་ལྡོག་པ་མང་ཆེ་ཅིག་ཡེ་ཤུ་ཆོས་དང་འདི་འདྲ་རེད། ཡེ་ཤུ་ནང་ལོགས་ལ་ཡ་དེ་འདྲའི་བསམ་བློ་དེ་ཚོ་ཡིན་ན་ཞེ་དྲག་གསར་པ་རེད། ཅིག་ཚེ་སྲོག་ལ་ཡ་སྙིང་རྗེ་བྱས་བྱས་ཨ་ནི་ཅིག་ད་དེ་ཁོང་ཚོའི་ཆོས་ལུགས་ནང་ལོགས་ལ་ཡ་མི་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། མི་གཞན་ཅིག་སེམས་ཅན་གཞན་པ་དེ་གས་གང་ལྟར་ད་མི་དང་གཅིག་པ་མ་རེད། ཅིག་ཚེ་སྲོག་ལ་རྩ་མེད་པའི་བཟོ་འདྲ་ཅིག་རེད། ད་དེ་ཚོ་ཡིན་ན་ད་ཅིག་གི་ཚེ་ཐར་བཏང་ས་དེ་ཚོ་བསམ་བློ་དེ་ཚོ་ཡིན་ན་ རྗེས་རྗེས་ལ་ཡ་ད་གང་ལྟར་སྤྱིར་བཏང་གི་མི་ཇུས་ཀྱི་བསམ་བློ་དེ་ཚོ་ཞེ་དྲག་གི་ད་དར་ཁྱབ་ཆེན་པོ་ཕྱིན་བྱས་ད་རེས་ཁ་སང་ད་ཤ་མ་ཟ་མཁན་མང་པོ་ཡོད་རེད་པ། དེ་འདྲའི་བསམ་བློ་བྱས་པའི་རྗེས་ཀྱི་བྱུང་རྒྱུ་མི་དེ་ཅིག་བྱས་ཉེ་དུས་རང་བྱུང་བས། ད་ཨ་རི་གི་དྲན་གསོ་དུས་ཆེན་འདི་ད་ཨ་རི་གཅིག་པོ་མ་ཡིན་པའི་ཁེ་ན་ཌ་གིས་བཏང་གི་འདུག་ད་རིམ་པས་རིམ་པས་ཅིག་ཚོང་ལས་ཀྱི་ངོ་བོ་ཅིག་འཛམ་གླིང་ག་ས་ག་ན་བཏང་གི་འདུག་བ། ད་དེ་བྱེད་དུས་ད་ཐོག་མ་ཨ་ནི་ཡོ་རོབ་ནས་མི་རིགས་དཀར་པོ་ད་ཨ་མེ་རི་ཁ་གཞིས་ཆགས་ཡོང་བ་དེ་ཚོ་ད་ཐོག་མའི་ཡུ་དཱ་མི་རིགས་དེ་ཚོ་ཅིག་ད་ལོ་རྒྱུས་རེ་དེ་འདྲ་ཅིག་ད་ཡོང་ན་ཁོང་ཚོ་ཐོག་མར་འབྲེལ་བ་དེ་ཡག་ཉེས་ག་འདྲ་འདྲ་ཅིག་བྱུང་འདུག་རེད། ད་དེ་ད་ལྟའི་དེ་དུས་ཆེན་དེ་མ་བཏང་ཅིག་ཨ་མི་རི་ཀའི་ནང་ལ་བཏང་པའི་སྐབས་ལ་ཡ་ད་གིན་ང་ཚོའི་དེ་ནང་ལོགས་ལ་ཡ་ཕལ་ཆེར་ང་ཚོའི་ཁ་སང་ཁ་ཉིན་ཚོ་པ་གསར་འགྱུར་ནང་ལོགས་ལ་ཡོད། ཁོ་ཚོ་དུས་ཆེན་བཏང་ཅིག་གི་སྔ་མོའི་འདི་བྱེད་སྟངས་དེ་ཚོ་འཁྲབ་བྱེད་དུས་ག་དུས་ཡིན་ནའི་ལས་ཨ་མི་རི་ཀའི་སྔ་མོ་ད་དེ་བསྡད་མཁན་གྱི་མི་རིགས་རང་ད་ཡུལ་བདག་ཐོག་མའི་མི་རིགས་འབྱོར་བ། ཨ་ནི་དེ་ཚོ་དང་མཉམ་དུ་ཁ་ལག་ཟས་ད་ཁོ་གཅིག་བྱས་མཉེན་པོར་འབྱོར་བ། འདི་ཤེས་སྐོར་དེ་ལ་ཡིན་ནའི་ལས་ད་དེ་རིང་ཁ་སང་ཡིན་པའི་ནས་ད་ཨ་མི་རི་ཀའི་ནང་ལ་ད་དུང་ད་ཡུལ་བདག་ཐོག་མའི་མི་རིགས་ཨིན་ཌི་ཡན་ཟེར་མཁན་འབྱོར་བ་དེ་ཚོ་ཡིན་ན་མི་འབོར་ཕལ་ཆེར་བརྒྱ་ཆ་ས་ཡ་9་ཙམ་ཡོད་རེད། དེ་ཚོའི་ནང་ལོགས་མི་མང་པོ་གཅིག་གིས་ཡིན་ན་དུས་ཆེན་འདི་ལ་ངོ་རྒོལ་ཞེ་དྲག་བྱེད་ཀྱི་འདུག་ག་རེ་ཟེར་ན་དུས་ཆེན་འདི་ངོ་རྒོལ་བྱེད་པ་ག་རེ་ཟེར་ན། འདི་ལོ་རྒྱུས་ཀྱི་ད་ཐོག་ལ་ཡ་མི་དཀར་པོ་དེ་ག་དེ་ཡིན་ན་ཡུ་རོབ་ནས་ཨ་མི་རི་ཀ་ལ་ཡོང་བྱས་ད་དེ་ས་ཆ་དེ་མི་སྟོང་པ་མ་རེད། ས་ཆ་དེ་ག་བསྡད་མཁན་མི་མང་པོ་ཡོད་རེད་པ། སྐབས་དེ་ཕལ་ཆེར་ད་ལྷོ་ཨ་མི་རི་ཀ་དང་དབུས་ཨ་མི་རི་ཀ་དང་དེ་ཚོ་མ་བརྩིས་བྱས་ད་ལྟའི་ཨ་མི་རི་ཀའི་ས་མཚམས་འབྱོར་བ། ཊེག་སི་ནས་ཡར་བརྩིས་བྱས་བེད་ཁེ་ན་ཌ་བར་དུ་ཡར་བརྩིས་བྱས་བྱང་ཨ་མི་རི་ཀ་ལ་བརྩིས་པ་ཡིན་ན། འདི་སྐབས་དེ་ཡིན་ན་ཕལ་ཆེར་མི་འབོར་ས་ཡ་ཁ་ཤས་ཟེར་ན་བདུན་བརྒྱད་ཙམ་ཡོད་རེད། ཁ་ཤས་ཟེར་ན་འདི་ལས་མང་ཙམ་ཡོད་ཟེར་འདུག་ད་ཡིན་ན་ལས་ས་རྒྱ་ཆེན་པོ་ཞེ་པོ་ཅིག་རེད། འགྲམ་བྱས་བསྡད་ཡོད་རྒྱུ་རེད་པ། འདི་འདྲ་བྱས་བྱས་འདི་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་བྱས་ད་མི་རིགས་དཀར་པོ་དེ་གས་ཡོང་དུས་ཙམ་པ་ད་ཁོང་ཚོས་ཟ་ཟས་དེ་འདྲ་བྱེད་ཙམ་པ། ད་ལྟའི་སྒྲུང་འདི་ནང་བཤད་པ་ནང་བཞིན་བྱས་བྱས་ཕན་ཚུན་རོགས་རམ་བྱེད་རེས་དང་ཨ་ནི་ཁ་ལག་མཉམ་དུ་ཟས། དེ་ཡིན་ན་ད་དེ་འདྲས་བྱུང་དུས་ཡོད་རྒྱུ་དེ་ལས་དེ་གཙོ་བོ་དེ་མ་རེད། གཙོ་བོ་དེ་ཡིན་ན་ག་རེ་ཟེར་ན། ད་མི་ས་ཆ་ཕྱི་ལོགས་ནས་མི་ཡོང་དུས་ཙམ་པ་དེ་གས་དེ་ནང་ལོགས་སྔོན་ལ་ཡོང་རྒྱུ་དེ་གས་དེ་ཁ་ཉན་གི་མ་རེད་པ། དེ་བྱེད་དུས་ཙམ་པ་ད་དམག་འཁྲུག་རྒྱག་རེས་དང་དེ་འདྲས་བྱས་བྱས་ཡིན་ན་བས་ད་སྔ་མོའི་དངོས་གནས་ཀྱི་གནས་རིམ་ག་རེ་དེ་ཡུལ་བདག་ཐོག་མའི་མི་རིགས་འབྱོར་བ་དེ་ཚོ་དཔེ་ད་རྩ་གཏོང་འགྲོ་བྱས་པ་རེད། རྩ་གཏོང་འགྲོ་བྱས་མ་ཟད་ད་ཁོང་ཚོས་ས་དེ་ག་དེ་ཤོར། གང་ག་མི་རིགས་དེ་ག་དེ་གང་ག་ལོ། ཨ་ནི་དེ་ག་འདི་མཁྱེན་དགོས་ཡ་ཅིག་ག་རེ་ཟེར་ན་ང་ཚོ་ཧོབ་ཏེ་ག་ལ་ད་ལྟ་ལྟ་དུས་ཙམ་པ། སྔ་མོ་ཡུལ་བདག་ཐོག་མའི་མི་རིགས་དེ་ག་དེ་ཡིན་ན་ད་གདོང་དེ་ཚོའི་འདྲ་པོ་བྱས་ང་ཚོ་ཧོབ་ཏེ་ག་ལ་ལྟ་དུས་ཙམ་པ་དེ་ཚོ་འདྲ་པོ་འདྲ་པོ་རེ་ཞིག་མཐོང་གི་འདུག་ག་ཡིན་ནའི་ལས་ཁོང་ཚོ་ཡིན་ན་སྔ་མོ་ད་ཨ་མི་རི་ཀའི་བྱང་ཨ་མི་རི་ཀ་ཟེར་དུས་ས་ཆ་བསམ་སྟངས་དང་ཞེ་པོ་ཆེན་པོ་རེད་པ། འདིའི་ནང་ལོགས་ལ་ཡ་ཁོ་རང་སོ་སོ་སྡེ་པ་བྱས་བྱས། སྡེ་པ་དེ་ཚོའི་བར་དུ་ལ་ཡ་སོ་སོ་ད་གང་ལྟར་ཅིག་མི་རིགས་ནས་མི་འདུག་ཁོ་ལོགས་ཀ་རྦད་དེ་ལོགས་ཀ་བྱས་བྱས་སྐད་ཡིག་ཁོ་ར་ཨ་ནི་མང་པོ་ཞེ་པོ་ཅིག་མ་འདྲ་ཡོད་ས། སྐད་ཡིག་རྦད་དེ་250་ཙམ་མ་འདྲ་བྱས་བྱས། ད་དེ་ཚོ་ནང་སྐད་ཡིག་ཁ་ཤས་ད་འདྲ་པོ་ཡོད་ས་དེ་ལ་ཡིན་ནའི་ཁ་ཅིག་ད་སྐད་ཡིག་གི་རྩ་བ་ཁོ་ར་ནས་རྦད་དེ་ཁྱོན་རྦད་དེ་ལོགས་ཀ་བྱས་བྱས། གང་ལྟར་དེ་གས་ཁོ་ཚོ་དེ་ཕར་ཚུར་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཨ་ནི་འདི་ངས་ད་གིན་ཞུས་པ་ནང་བཞིན་དེ་ད་མི་འབོར་དེ་ཡིན་ན་ས་ཡ་7་ཁ་ཤས་ཀྱི་ནི་12་ཙམ་ཡོད་ཟེར་གོ་རེད། ད་རྗེས་ལ་ཡང་མི་དཀར་པོ་ཡོང་བྱས་རྦད་དེ་དམག་འཁྲུག་དང་དེ་འདྲའི་ནང་ལ་མི་ཤི་མང་པོ་བྱུང་བ་རེད། དངོས་གནས་བྱས་ན་ཁོ་ཚོ་རྦད་དེ་མི་རིགས་དེ་ཞེ་པོ་ཉུང་ཕྱིན་དཀའ་ངལ་ཆེན་པོ་འཕྲད་ཡ་ཆེ་ཤོས་དེ་ཡིན་ན་དམག་འཁྲུག་ལས་སྡུག་ཅིག་ག་རེ་བྱུང་འདུག་ཟེར་ན། ད་མི་དཀར་པོ་དེ་གས་དེ་ཡུ་རོབ་ནས་ཡོང་། ཡུ་རོབ་ཡིན་ན་དེའི་སྐབས་ལ་ཡ་རྦད་དེ་གྲོང་ཁྱེར་དང་མི་ཚོགས་ཆེན་པོ་དང་དེ་འདྲས་བྱས་བྱས་ད་ནད་ཡམས་དང་དེ་འདྲས་མང་པོ་ཞིག་རྒྱུ་རྩ་བྱས། ཡུ་རོབ་ནས་ཡོང་མཁན་མི་དེ་ཚོ་ལ་ཡ་ད་ནད་འབུ་དང་དེ་འདྲས་ཀྱི་ནད་དུག་སྡུག་ཅག་ཞིམ་དེ་མང་པོ་ཅིག་ད་ལུས་པོའི་སྒང་ལ་གང་འཚམ་ཅིག་ལ་ཡ་ཐེངས་མང་པོ་འགོས་ན་གོམས་འགྲོ་འདུག་ཨ། ད་འདི་ཉེ་དུས་ང་ཚོ་ཆོན་པའི་ནད་འབུ་དེ་ག་ལེ་ག་ལེ་གོམས་བྱས་ད་ད་རེས་ཀྱི་ན་དེ་ཞེ་དྲག་ན་གི་མི་འདུག་ཨ། དེ་ནང་བཞིན་བྱས་བྱས་ད་དེ་མང་པོ་ཞིག་ཡོད་མགྱོགས་འབྱོར་བ་འདི་གས་དེ་དང་པོ་དེ་སླེབས་ཚུན་པ། ད་དེ་བསྡད་མཁན་གྱི་མི་དེ་ཚོ་ཡིན་ན་སྔ་མོ་ཕྱི་དང་ཁྱོན་ནས་འབྲེལ་བ་ཁྱོན་ནས་བྱེད་མྱོང་མེད་ཙང་ཁོ་ཚོ་ན་ཚ་འདི་ཁྱོན་ནས་ན་མྱོང་ཡོད་མ་རེད། དེ་འདྲས་སོང་ཙང་ལྷ་འབྲུ་དང་ཨ་ནི་སི་པི་དང་དེ་ཚོ་གྲས་ཁྱོན་ནས་སྔ་མོ་ཁྱོན་ནས་ན་མྱོང་ཡོད་ས་མ་རེད། ན་ཚ་དེ་ཚོའི་རྐྱེན་བྱས་ཡིན་ན་དམག་ནང་ལ་ལོ་ཤི་བ་དང་སྡུག་གུ་དེ་བྱས་ཤི་བ་དང་དེ་འདྲས་ལས་ལྡབ་མང་པོ་མང་པོ་ཅིག་ཡིན་ན་ནད་ཡམས་ཨ་ནི་ཁ་མཚམས་ཅིག་ལ་ཡ་སྡུག་གུ་འདུག་ད་དུས་ཚོད་སྡུག་གི་སྐབས་འདུག་པ། མི་རིགས་དཀར་པོ་དེ་ཚོ་དང་པོ་ཡོང་མཁན་དེ་ཚོས་རྦད་དེ་དམག་མ་བརྒྱབ་བྱས་ན་ཚ་ལྷ་འབྲུམ་དང་སི་པི་དང་དེ་ཡོང་མགྱོགས་ཀྱི་ཨ་ནི་ཀ་པ་ལི་ནང་ལོགས་ལ་ཡ་ནད་དུག་དེ་ཚོ་དེ་ནང་ལོགས་ལ་ད་བཀོད་བཅུག་ཨ་ནི་དེ་ཚོ་གང་ག་ལོག་ཕ་གིར་ཡ་ཡུལ་བདག་ཐོག་མའི་མི་རིགས་དེ་ཚོ་ལ་ཡ་བཙོང་ཁ་བྱས་སྟེར་ཁ་བྱས་ཨ་ནི་དེ་ཚོ་ཁོ་ཚོས་དེ་བེད་སྤྱོད་བཏང་དུས་ཨ་ན་བྱས་དེ་འདྲས་ཤི་བ་དེ་ཁོ་རང་མང་པོ་ཞེ་པོ་ཅིག་བྱས་ཙང་དེའི་ལོ་རྒྱུས་དེ་ད་ཨ་འདི་དེའི་དུས་ཆེན་དེ་ནང་བཞིན་གྱི་ག་ཚོད་རེད་ཅིག་གི་འཆམ་མཐུན་བྱེད་ཡ་དང་དེ་འདྲས་ཀྱི་སྐྱིད་པོ་བྱེད་ཡ་དང་དེ་འདྲས་ཅིག་དེ་ཡོད་མ་རེད། མང་ཆེ་གི་ལོ་རྒྱུས་དེ་ད། ད་དེ་ནས་དོན་དག་གཞན་པ་ཅིག་ཨ་རི་དེ་ གླིང་དེ་ད་ཡུལ་བདག་མི་རིགས་ད་ས་ཡ་བརྒྱད་དགུ་ཅིག་ཡོད་པ་རེད། ཡིན་ན་ཁོང་ཚོ་སྐད་ཡིག་མི་འདུག་ཡི་གེ་མི་མཐུན་མ་གཏོགས་སྐད་སྒྲ་རིག་གཞུང་ར་ཚོ་ཕྱུག་པོ་འདུག་ག་ཡིན་ན་ད་ཡུ་རོབ་ཀྱི་མི་རིགས་དཀར་པོ་ཅིག་སླེབས་ཚར་བའི་རྗེས་ལ་ད་ཡུལ་བདག་མི་རིགས་ཀྱི་ད་ཡུལ་སྲོལ་གོམས་གཤིས་དང་འཚོ་བའི་ལམ་ལུགས་དེར་ད་འགྱུར་ལྡོག་ད་ཤུགས་རྐྱེན་ཞེ་པོ་ཅིག་ཐེབས་མི་འདུག་གས་ད། རེད། ད་རྦད་དེ་བར་སྐབས་ཅིག་ད་དངོས་གནས་ཧ་ལམ་ཅིག་གི་ད་ལས་ཏོག་ཙམ་ཞུས་པ་ཡིན་ན་ད་དང་པོ་དེ་ཁོ་རང་ཚོའི་ས་ཆ་དེ་ཚོ་དཔེར་ན་ཕྱི་ནང་དུ་ཝ་ཤིང་ཊོན་ས་ཁུལ་དེ་ཚོའི་ཡང་ཁོ་ཚོ་བསྡད་ཡག་གི་ཁོ་ཚོ་སྡེ་པ་ཅིག་ཡོད་རེད། དེ་ཚོ་ཟིན་བསྡད་རྒྱུ་འདུག་བ། ད་དེ་ཚོ་ད་གང་འཚམ་ཅིག་ལ་ཡ་ད་ལོ་100་200་ཙམ་མི་དཀར་པོ་སླེབས་པའི་རྗེས་ལ་ཡིན་ན་དམག་འཁྲུག་བརྒྱབ། ཨུ་ཡོན་བཤད། ཁོ་ཚོ་མི་ནད་པ་བྱས་བྱས་མི་འདས་གྲོངས་སོང་། མི་འབོར་ཆུང་རུ་ཕྱིན། དེ་འདྲ་བྱས་བྱས་ག་ལེ་ག་ལེ་ཡལ་བའི་བཟོ་འདྲ་བྱས་བྱས་ལྷག་མ་ལྷག་མགྱོགས་དེ་ཚོ་མང་པོ་ཅིག་ཡིན་ན་ད་དམག་འཁྲུག་བརྒྱབ་དམག་ནང་ཤོར་ཚར་དུས་ཙམ་པ་ད་ག་རེ་བྱེད་ཀྱི་རེད་བ། ཨ་མི་རི་ཀའི་དབུས་གཞུང་གིས་དེ་ཚོ་རུག་རུག་བཟོས་བྱས་ཡིན་ན་ས་ཆ་འདི་བགོ་བཤའ་བརྒྱབ་བྱས། ཕ་གིར་ཡ་ད་ཁོང་ཚོ་ཁོ་རང་སོ་སོ་ཁྲིམས་འགོ་རང་བཙན་བཟོ་བྱས་ས་ཆ་འདི་སྤྲད་བྱས་མང་པོ་བཞག་བཞག་པ་རེད། ད་རེས་ཁ་སང་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ནང་ལ་ཡ་574་ཙམ་ཅིག་ཡོད་ས། འདི་ས་ཆ་ཁྲིམས་འགོ་རང་བཙན་ཞིག་ཆུང་ཆུང་བྱས་སྤྲད་བཞག་འགྱོ་དེ། ད་སྐད་ཡིག་འདི་ཆ་བཞག་པ་ཡིན་ན་སྐད་ཡིག་ངས་ད་གིན་ཞུས་བྱུང་བ་སྐད་ཡིག་འདི་མང་པོ་ཞེ་པོ་ཅིག་ཡོད་ས་རེད། 200་ལྷག་ཙམ་ཡོད་ས་རེད། དང་པོ་དེ་ཡིན་ཙམ་པ་ད་དེ་ཚོ་ད་མང་ཆེ་རེད་ཅེས་ད་གཏོང་བྱས་པས་ད་ཁྱོན་ནས་ཁོ་རང་གཏོང་ཡག་ཁོ་རང་མེད་པ་ཆགས་རེད། ཁོ་ཚོའི་མི་དེ་ཚོའི་ཞེ་པོ་ཅིག་ཉུང་ཉུང་མི་ཅིག་ལྷག་བསྡད་ཡོད་མ་རེད། ཡོད་པ་དེ་ཚོའི་མང་པོ་ཅིག་འདྲེས་དེ་འདྲ་བྱས་བྱས། ད་སྐད་ཡིག་དངོས་གནས་ཡག་པོ་བྱས་ལྷག་བསྡད་འགྱོ་དང་ཨོ་ཙི་རང་ཡོད་འགྱོ་དེ་འདྲ་ཡིན་དུས་ད་དཔེར་ན་ཆ་བཞག་ན་ནཱ་ཝ་ཧོ་ཟེར་མཁན་ནེ་ཤན་ཟེར་མཁན་ཅིག་དང་དེ་ཡིན་ན་སྔ་མོ་ཁོ་རང་ནས་རྦད་དེ་དེའི་ནང་གི་སྡེ་པ་ཆེ་ཤོས་ཅིག་ཡིན་ས་རེད། བྱས་བྱས་ད་ད་རེས་ཁ་སང་ཡིན་ན་ཁོ་རང་ཚོ་གི་ཁྲིམས་འགོ་རང་བཙན་བྱས་བྱས་ཡིན་ན་ཨ་རི་ཛོ་ན་དང་ནིའུ་མེག་སི་ཀོ་དང་དེའི་ས་ཁུལ་ལ་ཡ་ས་རྒྱ་ཆེན་པོ་ཞེ་དྲག་ཡོད་མ་ཟད། ད་ཁོ་ཚོའི་སྐད་དེ་ཞེ་དྲག་འདི་ཡག་པོ་ཞེ་དྲག་བསྡད་བྱས་སློབ་གྲྭའི་ནང་ཞེ་དྲག་བསླབ། ཨ་ནི་དེ་མ་གོ་ཡིན་ད་དེ་ཕལ་ཆེར་རྗེས་ལ་བྱས་འགྱོ་ཡིན་གྱི་རེད། ཡི་གེ་བྲིས་སྲོལ་དེ་ཚོ་བྲིས་སྟངས་དེ་ཚོ་བསླབ་འདི་བྱས་བྱས་ད་དེ་ཡག་ཤོས་བསྡད་ཡོད་རེད། མ་གཞི་སྐད་ཡིག་གཞན་པ་དེ་ཚོ་ཤེས་མཁན་དེ་ཞེ་པོ་ཅིག་ཉུང་ཉུང་ཆགས་བྱས་ཁ་ཤས་ཁ་ཤས་ཨོ་ཙི་ཆགས་བསྡད་ཡོད་ས་རེད། དེ་ལ་ཡིན་ནའི་ད་དེ་འདྲས་ཟེར་བྱས་བརླག་བསྡད་ཡོད་རེད། ད་འདི་ག་འདྲས་ཡིན་ན། དམིགས་བསལ་ཅིག་ད་དེ་རིང་ཁ་སང་ང་ཚོ་བོད་ནང་ལོགས་ལ་ཡ་འདི་ཅིག་གི་གཏན་འཇགས་སློབ་གྲྭ་ཟེར་བྱས་བྱས་རྒྱ་མི་དེ་ཚོ་ཡིན་ན་བུ་གང་ག་ལོ་སློབ་གྲྭར་ཁྲིད་ཕྱིན་བྱས་སློབ་གྲྭའི་ནང་བསྡད་བཅུག་བྱས་ཅིག་བྱེད་ས་ཞིག་མཐོང་ཨ། ད་དེ་ཚོ་ཡིན་ན་ཨ་མི་རི་ཀའི་དང་ལྷག་པར་དུ་ཁེ་ན་ཌ་དང་འདི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ས་གནས་ག་ཚོད་རེད། ད་སྔ་མོའི་མི་རིགས་དེ་ཚོ་ལ་ཡ་བྱས་བྱས་སྤུ་གུ་དེ་ཚོ་གང་ག་ཁྲིད་ཕྱིན། སློབ་གྲྭའི་ནང་ལོགས་ལ་ཡ་ཁོ་ཚོའི་སྐད་ཡིག་མ་བསླབ་ཡ་ན་དེ་ཚོ་ད་ཡིན་ནའི་ངས་བྱས་ན་རྒྱ་ནག་དང་ཏོག་ཙམ་མ་འདྲ་ཡོད་རེད་བསམ་འདུག་འདིའི་སྐབས་དེ་དེ་ཚོ་བྱེད་མཁན་དེ་ཚོ་མང་པོ་ཅིག་ཡིན་ན་གཞུང་གཅིག་པོ་མ་རེད། གཙོ་བོ་དེ་ཡིན་ན་ཡེ་ཤུ་གི། ད་ཡེ་ཤུ་གི་ཆོས་པ་དེ་ཚོ་ག་རེ་ཟེར་ན་དང་པོ་དེ་ངས་དེང་ཞུ་ཡག་གི་དང་པོ་དང་པོ་ཁོ་ཚོ་ཡོང་མཁན་དེ་ཚོ་མང་པོ་ཅིག་ཆོས་སྤེལ་ག་ཡོང་བ་རེད། ཁོ་ཚོ་ཡེ་ཤུ་གི་ཆོས་སྤེལ་ཡག་གི་འདོད་པ་ཞེ་པོ་གཏོང་བ། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་མི་རིགས་ཚང་མ་ལོ་ཁོ་ཚོ་ཡེ་ཤུ་བཟོ་ཡག་གི་འདོད་པ་ཆེན་པོ་ཞེ་པོ་གཏོང་བ། དེ་འདྲས་སོང་ཙང་འདི་འདྲས་ཀྱི་ད་གང་ལྟར་ཅིག་གི་ང་རྒྱལ་སོགས་རེད། ཅིག་གི་སེམས་ཤུགས་སོགས་རེད། དེ་འདྲས་སྐྱེས་བྱས་ཨ་ནི་ད་ཁོ་ཚོའི་ཕ་གིའི་ཨ་མི་རི་ཀའི་ད་གདོད་མའི་མི་རིགས་དེ་ཚོའི་ནང་ལོགས་ལ་ཕྱིན་བྱས་པ་དེ་ཡེ་ཤུ་ཆོས་སྤེལ་བྱས། ད་དེ་སྤེལ་བ་དེ་དངོས་གནས་གཏིང་ཟབ་པོ་ཁོ་ཚོ་ལ་ཡ་ག་ཚོད་རེད། ལམ་འགྲོ་སོགས་རེད། ད་ཅིག་བྱེད་དུས་སེམས་སྐྱོ་ཡར་གྱུར་བ། ང་འདི་དེ་དཔེར་ན་ཆ་བཞག་ན་ཝ་ཡོ་མིང་ཟེར་དེ་ནང་ལོགས་ཡོད་པའི་ཝིན་རི་ཝར་ཟེར་ཞིག་འདུག་ཅིག་ཁོ་ཚོས་འདི་ཨིན་ཌི་ཡན་གྱི་འདི་ཁྲིམས་ཀྱི་རང་བཙན་བྱས་བཞག་འགྱོ་ས་ཆ་འདི་ཞིག་ནང་འགྲོ་མྱོང་། ང་ནི་ཨ་མི་རི་ཀའི་ནང་ལ་ད་མོ་ཊ་བཏང་བྱས་འགྲོ་དུས་ཙམ་པ་ཨ་མི་རི་ཀའི་ནང་ས་ཆ་འདི་འདྲས་ཅིག་མཐོང་མ་མྱོང་། ག་རེ་ཟེར་ན། དེ་འདིའི་ནང་ལོགས་ལ་ཡ་ཡེ་ཤུ་གི་ཆོས་ཁང་གཅིག་འདུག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 ་ཨ་པོ་ལོ། དེ་འདྲས་མི་ནི་མང་པོ་ཞེ་དྲག་མི་འདུག་དེ་ལས་ད་རྦད་དེ་ཞེ་པོ་ཅིག་ཡེ་ཤུ་ཆོས་ཁང་ཆེན་པོ་འདུག་བྱས་ཙང་ད་ཨ་མི་རི་ཀའི་ཨ་ནི་ཅིག་ང་ཚོ་གདོད་མའི་མི་རིགས་དེ་ཚོ་ཁོང་ཚོ་ཁྲིམས་ཀྱི་རང་བཙན་བྱས་བསྡད་འགྱོ་དང་ཁོ་རང་ཚོ་དེ་ཚོ་ནང་ལོགས་ལ་ཡ་ཡེ་ཤུ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་དེ་ཡེ་ཤུ་དཔེ་ལྟ་རེ་ཆོས་བྱས་ད་དེ་ཆགས་དུས་ཙམ་པ་ཁོ་རང་བཞིན་གྱི་ཁོ་རང་ཚོའི་རིག་གཞུང་དང་སྲོལ་རྒྱུན་དེ་ཚོ་མང་པོ་ཞེ་པོ་ཅིག་བརླག་འགྲོ་གི་རེད་བ། ད་ཡིན་ནའི་ལས་ད་ཟེར་ཡག་བྱས་པ་ཡིན་ན་འདས་པའི་ལོ་30་40་ནང་ལོགས་ལ་ཡ་ཁོ་ཚོའི་རིག་གཞུང་སླར་གསོ་བྱེད་ཡག་ལ་ཡ་ཞེ་པོ་ཅིག་ད་ག་འདྲ་སྤྱིར་བཏང་བྱས་པ་ཡིན་ན་ཁོ་ཚོ་འདི་ཚོའི་ནང་ལོགས་མི་འདི་ཚོ་མང་ཆེ་ད་བར་མི་ད་ཨ་མི་རི་ཀ་ནང་བསྡད་བསྡད་ཡོད་རེད། སློབ་གྲྭ་ཕྱིན་སློབ་སྦྱོང་གི་ཡོན་ཏན་དེ་ཚོ་སླེབས། སོ་སོའི་ཐོབ་ཐང་དང་ལོ་རྒྱུས་དང་དེ་འདྲར་དོ་སྣང་བྱེད་ཡག་དེ་སླེབས་ཙམ་པ་སླར་གསོ་བྱེད་ཡག་དེ་ལྷག་པར་འདས་པའི་ལོ་20་ནང་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད་ས། ད་ཡིན་ནའི་ལས་ཁོ་རྩ་བར་དེ་ཞེ་པོ་ཅིག་བརླག་བྱས་གཏོང་བྱས་ད་ད་ལྟ་ཨ་མི་རི་ཀའི་ནང་ལོགས་མི་འབོར་གྱི་བརྒྱ་ཆ་ཆུང་ཆུང་བྱས་དུས་ཙམ་པ། ད་ག་འདྲ་བྱས་ནས་དཀའ་ངལ་དེ་ཞེ་པོ་ཅིག་ཡོད་རེད་ལ། ད་ལྟ་གོང་དེ་ད་ང་འདི་གནས་ཚུལ་སྣོན་པ་ཅིག་བརྒྱབ་པ་ཡིན་ན་ནཱ་ཝ་ཧོ་སྐད་ཡིག་ཟེར་དེ་དམག་ཆེན་གཉིས་པའི་སྐབས་རེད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 ། ཉི་ཧོང་དམག་རྒྱག་པའི་སྐབས་དུ་ཨ་ནི་བརྡ་འཕྲིན་དང་ཁ་པར་ནང་ནས་བྱས་ནས་སྐད་ཆ་གཞན་པ་ཉི་ཧོང་གི་གོ་འགྲོ་གི་ཟེར་ནཱ་ཝ་ཧོ་སྐད་དེ་ནང་ནས་ད་ཅིག་བརྡ་སྐད་ཁ་ཤས་ཅིག་གཏན་འབེབས་བྱས་ཡོད་ས། དེ་གི་བཤད་རྒྱུ་ཉི་ཧོང་གི་རྩ་ནས་ཨ་རི་གི་ག་རེ་ཟེར་གི་ཧ་ཉི་ཧོང་མ་གོ་འཛམ་བུ་གླིང་སུ་གང་ཅིག་ཧ་གོ་ཉན་པ་ད་ཁོང་ཚོ་བསྡད་ཡོད་པའི་མི་ཁ་ཤས་ཅིག་མི་ཤེས། དེ་དངོས་གནས་ཕན་ཐོགས་ཆེན་པོ་བྱུང་ཡོད་ས་རེད། དེ་ཅི་རེད། ད་དེ་ནས་ཅིག་ང་ཚོ་ལས་ཁུངས་ཀྱི་99་དེ་ང་ཉི་མ་10་ཐམ་པའི་རིང་ཅིག་ད་ཨ་རི་གི་ཡུལ་བདག་མི་རིགས་ཀྱི་དེ་ས་ཆ་དེ་ཚོ་ང་ བཏང་པ་རེད། དེ་ཕྱིན་ཆད་ང་དེ་ཚོ་ཅིག་ཕྱིན་པ་ཡིན་ན་ང་ཉི་མ་10་ཐམ་པ་ཕྱིན་ཆད་མང་ཆེ་དེ་ནིའུ་མེག་སི་ཀོ་གི་དེ་ཕྱིན་པ་ཡིན། ཁོང་ཚོ་དུ་བ་ནི་ས་ཆ་རྦད་དེ་ད་reservation་ཟུར་དུ་བཞག་ད་ཁྲིམས་ཀྱི་རང་བཙན་ས་ཆ་དེ་ཚོ་རྦད་དེ་ཅིག་ཁོང་ཚོ་སྲིད་འཛིན་ར་དུ་ད་རྦད་དེ་ཅིག་རྒྱལ་ཁབ་ཀྱི་འགོ་ཁྲིད་ར་དེ་ཚོ་ཆ་ཚང་སོ་ར་ཅིག་འདུག་དེ་བྱེད་དུས་ང་ཅིག་ཧང་སང་ནས་སོ་ར་ཅིག་བྱུང་སོང་། དེར་འོན་ཆུ་ལ་ཅིག་ཨ་རི་གི་དེ་ཡུལ་དང་མི་རིགས་དེ་ཚོ་ད་ཅིག་སོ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 ་ས་ཆ་ན་ཁྲིམས་ཀྱི་རང་བཙན་ཅིག་བཞག་ཡོད་པ་དེ་ཚོ་ཁོང་ཚོ་ཅིག་ཐོབ་ཐང་ར་དེ་ག་རེ་ག་རེ་ཡོད་རེད། དེ་ནི་ཁོང་ཚོས་ཨ་རི་གཞུང་ཁྲལ་རྒྱག་དགོས་ཀྱི་རེད་པས། རེད། ད་དེ་དེར་དུ་དང་པོ་བྱུང་སྟངས་དེ་དེ་ཞེ་དྲག་སྡུག་ཅག་རེད། ཐབས་སྡུག་པོ་ཞེ་དྲག་རེད། དངོས་གནས་ངས་ད་གིན་ཞུས་པ་ནང་བཞིན་རེད། ད་དཔེ་དམག་རྒྱབ་དེ་གས་དེ་ཨ་ནི་ཁོ་ཚོ་ཁྲིམས་ཀྱི་རང་བཙན་བྱས་བཞག་སའི་ས་ཆ་དེ་ཚོ་ཡོད་རེད་བ། ས་ཆ་དེ་ཚོ་མང་པོ་ཅིག་ཡིན་ན་དངོས་གནས་ཁོ་རང་ཚོ་སྔན་མ་ཕ་རྒྱུད་མ་རྒྱུད་ཀྱི་ཨ་ནི་ས་ཆ་དེ་མ་རེད། ས་ཆ་དེ་སྐྱོ་པོ་འདི་ལ་ཡ་ཁོ་ཚོ་དམག་རྒྱབ་དམག་གང་ག་ཤོར་དུས་ཨ་ནི་དཔེ་ཕར་བ་བྱེ་ཐང་དཀྱིལ་ལ་ཡ་ས་ཆ་ཞིག་བདམས། ཨ་ནི་དེ་ཕ་གིར་བཙན་དབང་བྱས་བྱས་ཁྲིད། ཨ་ནི་ཕ་གིར་བཞག་བྱས་ཨ་ནི་ཐིག་ཞིག་འཐེན་བྱས་ད་ཁྱོད་རང་འདི་ནང་ལ་ཡ་སྡོད་ཟེར་བྱས་བྱས་དེ་འདྲས་བཞག་རྒྱུ་མང་པོ་རེད། ད་ཁོ་རང་ས་ཆ་རང་ཡོད་པའི་ཁག་ཅིག་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚང་མ་བསྡོམས་བྱས་ད་རེས་ཁ་ཆེན་326་ཙམ་ཡོད་ས་རེད་པ། ད་དེ་འདྲས་ཡོད་དུས་ཙམ་པ་ད་སྣ་མིན་སྣ་ཚོགས་ཡོང་གི་རེད་པ། བྱས་བྱས་ཁོའི་ལོ་རྒྱུས་ཀྱི་བྱུང་སྟངས་དེ་དེ་ཞེ་དྲག་གི་ཐབས་སྐྱོ་པོ་དང་དེ་འདྲས་རེད། ད་ཡིན་ནའི་ལས་དེ་འདྲས་ཀྱི་ཆ་རྐྱེན་འོག་ལས་ཁོ་རང་སོ་སོ་ཁྲིམས་ཀྱི་རང་བཙན་ཞིག་རག་དུས་ཙམ་པ། ཁོ་རྦད་དེ་ཨ་མི་རི་ཀའི་མི་རིགས་དང་ད་མི་རིགས་དཀར་པོ་དང་ད་ང་ཚོ་གང་ག་ལོག་འདི་ན་འདི་འདི་ཡིན་སོང་ར། ཨ་མི་རི་ཀའི་ཅིག་ཁོ་མར་ཞིག་ན་གང་ག་ལོག་མཐུག་པོ་ནང་བཞིན་ནས་བཀོལ་བྱས་ཡིན་ན་གང་ག་ལོག་འདི་ན་འདི་བཞུར་བྱས་བསྡད་ཡོད་རེད་པ། འདི་འདྲས་རང་བྱེད་མ་དགོས་བྱས་བྱས། ཨ་ནི་ཁོ་ཚོ་སོ་སོ་ས་ཆར་ཅིག་ཟིན་བྱས་བསྡད་ཡོད་རེད། འདིའི་ནང་ལ་ཡང་ཐོབ་ཐང་གལ་ཆེན་རང་ཡོད་རེད། ཁྲིམས་ལ་དང་པོ་དེ་དཔེར་ན་ཆ་བཞག་ན་ཉེན་རྟོག་མི་སྣ་ཡིན་པ་ཡིན་ན་ཁོ་རང་ཚོའི་བསྡད་སའི་ས་ཆ་དེའི་ནང་ལོགས་ལ་ཡང་ཁོ་རང་ཚོའི་ཉེན་རྟོག་མི་སྣ་ཞིག་གཏོང་ང་། ད་དེའི་ནང་ལོགས་ལ་ཡང་དཔེར་ན་ཆ་བཞག་ན་མི་རིགས་ཤིག་ཁོ་ཚོའི་ནང་ལོགས་ས་ཆ་དེའི་ནང་ལོགས་ལ་ཡང་བསད་ཡོད་པ་ཡིན་ན། མི་དེ་ཁོ་རང་ཚོའི་མི་མིན་པ་བྱས་ཕྱི་ལོགས་མི་ཞིག་ཕ་གིར་ཕྱིན་བྱས་བསད་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཕ་གིའི་ཁོའི་ས་གནས་ཀྱི་ད་ཉེན་རྟོག་མི་སྣ་ཟེར་ས་གནས་ཁོ་ཚོའི་ཁྲིམས་ཀྱི་རང་བཙན་འབྱོར་བ་འདིའི་འགོ་ཁྲིད་དང་དེ་ཚོ་བརྒྱུད་བྱས་མི་ཕྱིན་ཞིབ་བཤེར་བྱེད་ཡ་དང་འདི་བྱས་བྱས་ཆོག་གི་མ་རེད། ཨ་ནི་ཁྲིམས་ཁང་དང་དེ་ཚོ་ཡིན་ན་ཁོ་རང་སོ་སོ་ཁྲིམས་ཀྱི་རང་བཙན་བྱས་འདི་ག་འདི་དམིགས་བསལ་འདྲ་བ་ཨ་ནི་གཅིག་གི་ཆབ་སྲིད་ཀྱི་ག་ཚོད་རེད་གཅིག་གི་ཐོབ་ཐང་དེ་མང་པོ་ཞེ་པོ་ཅིག་ཡོད་ཙང་ལོ་ཁ་ཤས་ཤིག་གོང་ལ་ཡ་ད་ཕལ་ཆེར་ད་ལྟ་ལོ་20་ཙམ་ར་ཕྱིན་པ་ཡོད། ཁོ་ཚོ་ཁ་ཤས་ཅིག་གི་བསམ་བློ་ག་ཚོད་རེད་ཅིག་དམིགས་བསལ་ཅིག་ཨ་ནི་མཐོང་འདུག་ཅེས་དེ་ག་རེ་ཟེར་ན། ཨ་མི་རི་ཀའི་ནང་ལོགས་ལ་ཡ་ད་དཔེར་ན་ཆ་བཞག་ན་རྒྱན་ཆ་དེ་སྤྱིར་བཏང་ནས་རྒྱབ་ཆོག་གི་མ་རེད། དོ་བ་ནེ་ཝ་ཌ་དང་མངའ་སྡེ་གཅིག་གཉིས་ཅིག་མི་ཤེས་རྒྱན་ཆ་རྒྱབ་ཆོག་གི་མ་རེད། བྱས་ཙང་ཀ་ད་དོ་བ་ལ་ཡ་རྒྱན་ཁང་བཙུགས་ནི་ཁེ་བཟང་ཞེ་པོ་ཅིག་ཡོད་རེད་པ། ཨ་ནི་དོ་བ་ནིའུ་ཡོག་གི་འཁྲིས་དོ་བ་དང་ཀོ་ནེ་ཊི་ཀེ་དང་དོ་བ་ལ་ཡ་ཨ་མི་རི་ཀའི་མི་ཚོགས་ཆེ་དང་བའི་གྲོང་ཁྱེར་ཆེན་པོ་དེ་ཚོའི་འཁྲིས་ལ་ཡོད་པའི་ཨ་ནི་ཁོ་ཚོའི་ས་ཆ་ཁྲིམས་ཀྱི་རང་བཙན་གྱི་གདེང་འཇོག་འབྱོར་བ། དེ་ཚོ་ནང་ལ་རྒྱན་ཁང་ཆེན་པོ་དེ་བཙུགས་བྱས་ག་རེ་ཟེར་ན་ཁོ་ཚོ་དེའི་ས་གནས་ཀྱི་བསྡད་སའི་མངའ་སྡེ་དང་དེ་ཚོ་ཁྲིམས་འཁྱེར་དགོས་ཀྱི་མེད་ཙང་། ཨ་ནི་པ་ར་ཅིག་ལ་ཡ་རྒྱུ་རྫིག་པོ་ཞེ་པོ་ཆགས་བྱས་ད་ཁྲིམས་ཁང་ག་ཚོད་རེད་རྒྱན་ཁང་དེ་ཚོ་ནང་མི་ཡོང་མཁན་མང་པོ་ཞེ་པོ་བྱུང་བྱས་རྒྱུ་རྫིག་པོ་ཞེ་པོ་ཆགས་བསྡད་མགྱོགས་ཀྱི་ཨེ་འདྲས་ཀྱི་ཁྲིམས་ཀྱི་རང་བཙན་བྱས་པའི་ད་ག་འདྲ་སྔན་མ་གདོད་མའི་མི་རིགས་བསྡད་སའི་ཨེ་འདྲས་ཁག་ཅིག་ཡོད་རེད། ཡང་ད་ག་ནང་བཞིན་གྱི་དོ་བ་ད་འདི་བེད་ན་བ་ཧོ་ཆེ་ཤོས་དེ་རེད་པ། ན་བ་ཧོ་ཆེ་ཤོས་དེ་རེད་ཡིན་ནའི་ལས་དཔལ་འབྱོར་གནས་སྟངས་ད་ཕ་གིའི་ས་ཆ་དེ་ཚོ་ཁུག་ཁུག་བྱས་ས་ཆ་དེ་ཚོ་སྐམ་པོ་བྱས་སྐྱོ་པོ་འདི་ཚོ་ཙང་ཞེ་པོ་ཅིག་གི་སྐྱོ་པོ་བྱས་ལྷག་མགྱོགས་འདི་མང་པོ་ཤོར་རེད། ཨ་མི་རི་ཀའི་ནང་ཁོ་ཚོ་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ཕལ་ཆེར་ཅིག་ཆུ་ཀ་ལའི་ནང་ནས་བཏུང་ཡ་མེད་པའི་ས་ཆ་ཉུང་ཉུང་མི་ཞིག་ཡོད་ས་མ་རེད། ད་དེ་ཚོ་ཡོད་དུ་མང་ཆེ་ཅིག་ཡིན་ན་ང་ཚོ་དེ་གདོད་མའི་མི་རིགས་ཁོང་ཚོ་ཁྲིམས་ཀྱི་རང་བཙན་བྱེད་སའི་ས་ཆ་འདི་ལ་ཡ་ལྷག་བྱས་བསྡད་ཡོད་ས་རེད། འདི་སོང་ཙང་ཁོང་ཚོའི་དཔལ་འབྱོར་གནས་སྟངས་སྐྱོ་པོ་ཞེ་པོ་ཡོད་ས་འདི་མང་པོ་ཞེ་པོ་ཡོད་རེད། ད་སྤྱིར་བཏང་ཅན་སྐྱོ་པོ་ཡོད་རེད། ཡིན་ནའི་རྫིག་པོ་ཞེ་པོ་ཆགས་བྱས་ད་ཁོང་ཚོ་གོ་སྐབས་བཙལ་བྱས་ད་ཡིན་ནའི་ལས་གལ་ཆེ་ཤོས་དེ་ངས་དེ་རེད་ཤག་འདི་ད་གིན་ཞུ་ཡ་དེ་རེད། ཉེ་དུས་རང་ཅིག་གི་ཁོང་ཚོའི་གདོད་མའི་མི་རིགས་ཀྱི་འདི་མཁས་པ་ཅིག་གིས་ལོ་རྒྱུས་མཁས་པ་ཅིག་གིས་དེབ་ཅིག་བྲིས་ཤག་དེའི་ནང་ལོགས་ཟེར་ཡ་བྱས་ན་འདས་པའི་ལོ་20་ནང་ལོགས་ལ་ཡ་ཁོང་ཚོའི་དེ་ཚོ་ད་མི་རིགས་དེ་ཚོ་ནང་ལོགས་ལ་ཡ་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་དང་དེ་ཕྱིན་བྱས་ཡིན་ན་ཐོབ་ཐང་དང་དེ་གའི་རྩོད་ཤེས་མཁན་མང་པོ་ཞེ་པོ་བྱུང་བྱས་ད་ཁྲིམས་ཁང་འགྲོ་དགོས་ཀྱི་ཡོད་ནའི་རེད། ག་པར་འགྲོ་དགོས་ཡོད་ནའི་རེད། ད་སྔ་མོ་དྲང་པོ་མ་བྱུང་དེ་གའི་དེ་ཕར་བསྐྱར་ལོག་རེ་བརྒྱབ་བྱས། སོ་སོའི་འབད་བརྩོན་བྱས་བྱས་ད་འབད་བརྩོན་དེ་ཡིན་ན་དཔལ་འབྱོར་སླར་གསོ་བྱེད་ཡ་དང་རིག་གཞུང་སླར་གསོ་བྱེད་ཡ་གི་ཨ་ནི་ཐོབ་ཐང་གཅིག་པོ་མ་ཡིན་པ། སོ་སོའི་བདག་དབང་འབྱོར་བ། ད་བདག་དབང་དེ་ཁྲིམས་ཀྱི་རང་བཙན་འདིའི་ནང་ལོགས་ཀྱི་བདག་དབང་དེ་ཆེ་ཆུང་ག་ཚོད་དགོས་རེད། འདི་ལ་ཡ་ཨ་མི་རི་ཀའི་དབུས་གཞུང་དང་ཨ་མི་རི་ཀའི་ས་གནས་གཞུང་གིས་ཁོ་ཚོ་བརྩི་འཇོག་ག་ཚོད་བྱེད་དགོས་རེད། འདིའི་ཐོབ་ཐང་ལས་རྩོད་པ་ཞིབ་བརྒྱབ་བྱས་ཡིན་ན་དེར་ག་ད་འདས་པའི་ལོ་20་ནང་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད་ས། རེད། ད་མཐའ་མ་དེ་ནི་དེ་ད་ང་ཚོ་ག་མ་ཟེར་མཁན་ཁ་ཤས་ཅིག་མ་གཏོགས་མི་འདུག་ཡིན་ན་ད་ཨ་རི་དེ་ཡུལ་དང་མི་རིགས་ས་ཡ་མང་པོ་ཡོད་པ་འདི་ཁོང་ཚོ་ཅིག་ཐོག་མ་རྦད་དེ་མི་རིགས་དཀར་པོ་ཁ་གཏད་བཅག་མ་ཐུབ་པ། མཐའ་མ་རྦད་དེ་ས་ཆ་ཤོར་དགོས་ཡ། ད་ག་ནང་བཞིན་གྱི་ད་ལྟ་ལས་ལྷག་གི་ཅིག་ཐོབ་ཐང་ཅིག་མ་རག་ཡ་འདི་འགག་རྩ་དེ་ ཨ་ནི་ངས་བལྟས་པ་ཡིན་ན་ད་ཁོང་ཚོ་གཅིག་གྱུར་མ་བྱུང་བ་དང་མཐུན་པོ་མ་བྱུང་བ་དེ་རེད་འདུག་བ། ལགས་སོ། ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།